ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངའི་ཕེ་སི་བུག་དང་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡུན་རིང་པོ་ཅིག་ལ་ཡ་དེ་ནས་འདི་ནང་ལ་བི་ཌི་ཡོ་དེ་འདྲའི་བཞག་ཡ་རག་མ་སོང་། བརྙན་དེ་འདྲའི་གསར་པ་བཞག་ཡ་རག་མ་སོང་། ཚང་མ་ལ་དགོངས་འགལ་མེད་པ་ཞུ་གི་ཡིན། ཨ་ནི་ངའི་ཡུ་ཊུབ་ཅེ་ནལ་འདི་ནང་ལ་རོགས་པ་ཞེ་དྲག་མང་པོ་ཕེབས་ཤག་ཚང་མ་ལ་ཝེལ་ཀམ་དང་དེ་ནས་ཕེབས་གནང་བ་དགའ་བསུ་ཞུ་གི་ཡིན། དེ་ནས་ཡུན་རིང་པོ་ཅིག་ལ་ད་བརྙན་དེ་འདྲའི་བཟོ་ཡ་རག་མ་སོང་། རྣམ་པ་ལྷན་རྒྱས་ཚོ་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡིན། དེ་ནས་དེ་རིང་ངས་དེ་རིང་མ་རྣམ་པ་ལྷན་རྒྱས་ཚོ་ལ་གསལ་བསྒྲགས་ལབ་དགོས་རེད་བ། གསལ་བསྒྲགས་ལབ་དགོས་རེད། ག་ལབ་དགོས་རེད། ད་ལྟ་ངས་མདོར་བསྡུས་ཤིག་ཞུ་གི་ཡིན། འདི་རྣམ་པ་ལྷན་རྒྱས་ཚོ་ཧ་གོ་གི་རེད་བ། འདི་ང་ཚོ་བོད་ཀྱི་ལོ་ཐོ་རེད་བ། བོད་ཀྱི་ལོ་ཐོ་རེད། དེ་ནས་རྣམ་པ་མང་པོ་ཅིག་གིས་འདི་ཧ་གོ་གི་རེད་བ། མང་ཆེ་གིས་མཐོང་མྱོང་ཡོད་རེད། ཐོས་རྒྱུ་ཡོད་རེད། འདི་འདྲ་བོ་ད། འདི་ང་ཚོ་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་རེད་བ། དེ་འདི་འདྲ་བོ་ཁུ་ནུ་ལོ་ཐོ་རེད། གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་རེད། དེ་ག་ནང་བཞིན་མཚུར་ལུགས་ཀྱི་ལོ་ཐོ་རེད། འདི་འདྲ་བོ་རིགས་མང་པོ་ཅིག་ཡོད་རེད་བ། དེ་ནས་འདི་ང་ཚོ་ད་ལོ་ཐོ་ཡིན་པ་དེ་ཧ་གོ་གི་རེད་བ། དེ་ནས་ད་རྣམ་པ་མང་པོ་ཅིག་འདི་ལྟ་ཤེས་མཁན་ཡོད་ཀྱི་རེད། དེ་ནས་ལྟ་མ་ཤེས་མཁན་དེ་འདྲ་ཡོད་ཀྱི་རེད། ཡང་འདིའི་སྐོར་ལ་སྦྱང་འདོད་ཡོད་མཁན་ནི་ཡོད་ཀྱི་རེད། དཔེར་ན་འདི་ནང་ལ་ཤོག་བུ་མང་པོ་ཞེ་དྲག་འདུག་ཨ། འདི་ནང་ལ་རི་མོ་འདི་འདྲ་ཡོད་རེད། དེ་ནས་ཨང་ཀི་འདྲ་བོ་མང་པོ་ཅིག་ཡོད་རེད། ད་འདི་ཚོ་དཔེ་མང་པོ་ཡོད་རེད་བ། ད་འདི་ག་རེ་ཡིན་ན་ཟེར་ན་རྣམ་པ་ལྷན་རྒྱས་ཚོ་ཤེས་འདོད་ཡོད་མཁན་དེ་འདྲ་ཡོད་ཀྱི་རེད་བ། ཡང་ཁ་ཤས་འདི་ལྟ་ཤེས་ཀྱི། འདི་ནང་སྡེ་ཚན་ཁ་ཤས་ལྟ་ཤེས་ཀྱི་ཡོད་རེད། ཡང་ཁ་ཤས་ཅིག་སོ་སོ་མགོ་མ་ཚོས་པ་འདྲ་བོ་དེ་འདྲ་ཡོད་ཀྱི་རེད་བ། དེ་ནས་གལ་སྲིད་རྣམ་པ་ལྷན་རྒྱས་ཚོ་འདི་ལྟ་སྦྱང་སྙིང་འདི་སྦྱང་འདོད་ཡོད་པ་ཡིན་ན། དེ་ནས་ང་གི་ད་འདི་ཡི་གི་ལོ་ཐོ་ལྟ་སྟངས་ཀྱི་སྐོར་ལ་ཀོར་སི་ཅིག་བཟོ་ཡ་ཡིན་ར། གལ་སྲིད་རྣམ་པ་ལྷན་རྒྱས་ཚོ་ཀོར་སི་དེ་ལེན་འདོད་ཡོད་པ་ཡིན་ན། དེ་ནས་ངའི་ཡུ་ཊུབ་ཅེ་ནལ་དེ་སབ་སི་ཀ་རེབ་བྱེད་རོགས་གནང་། དེ་ནས་ཡུ་ཊུབ་ཀྱི་ནང་ལོགས་ལ་ད་རྣམ་པ་ལྷན་རྒྱས་ཚོ་ལྟ་ཤེས་མཁན་ནི་ཡིན་པ་ལ། དེ་ནང་ལོགས་ལ་དྲི་བ་འདྲ་བོ་ཡོད་པ་ཡིན་ན། དེ་ནས་དྲི་བ་གི་རིགས་དེ་ཚང་མ་ངས་ཡུ་ཊུབ་ནང་ལ་བརྙན་དེ་བཟོ་གི་ཡིན། ཨ་ནི་གལ་སྲིད་རྣམ་པ་ལྷན་རྒྱས་ཚོ་ད་དེ་ལྟ་རྩ་ནས་ཤེས་འདོད་ཡོད་པ་གང་ཞིག་ལ་ད་སྦྱང་སྙིང་འདོད་པ་ཡོད་པ་ཡིན་ན། ངས་ཡུ་ཊུབ་ནང་ལ་ཀོར་སི་མེམ་བར་ཤིབ་ཀོར་སི་ཅིག་བཟོ་ཡ་ཡིན། དེ་རྣམ་པ་ལྷན་རྒྱས་ཚོ་ང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་གལ་སྲིད་ང་ཚོ་ད་མི་གཅིག་གཉིས་བྱུང་ན་ཁག་པོ་བྱུང་ས་རེད། མི་10་20་དེ་འདྲ་བྱུང་བ་ཡིན་ན་ངས་མེམ་བར་ཀོར་སི་ཅིག་དེ་ད་འགོ་ནས་མཇུག་བར་དུ་དེ་ལོ་ཐོ་ལྟ་སྟངས་ག་རེ་རེད། ཨ་ནི་ག་འདྲ་སེ་ལྟ་དགོས་ཀྱི་རེད། ད་དེ་ང་ཚོ་ག་འདྲ་བཟོ་དགོས་རེད། དེ་དམིགས་བསལ་དེ་ནས་ང་ཚོ་སྦྱང་དགོས་ཡ་ཡོད་མ་རེད། གལ་སྲིད་སྦྱངས་ནས་བཞག་བཞག་ད་དེ་འབྲས་བུ་ཡོད་རེད་བ། རི་ཛལ་ཅིག་ཡོད་རེད་བ། ད་དེ་ག་འདྲ་ལྟ་དགོས་རེད། སོ་སོ་བླང་དོར་ག་འདྲ་བྱེད་དགོས་རེད། དེ་ལྟ་ཚུལ་གྱི་རིམ་པ་དེ་ངས་དེ་རིང་མ་ཀོར་སི་ཅིག་བཟོ་གི་ཡིན། རྣམ་པ་ལྷན་རྒྱས་ཚོ་སྦྱང་འདོད་ཡོད་པ་ཡིན་ན། ཨ་ནི་ངའི་ཡུ་ཊུབ་ཅེ་ནལ་དེ་སབ་སི་ཀ་རེབ་བྱེད་ཡ་དང་། དེ་ནས་ངས་དེ་ལ་ཝ་ཊི་སེབ་ནམ་བར་བཞག་བཞག་གོ་ར། དེ་ཐོག་ལ་འབྲེལ་བ་གནང་རོགས་གནང་། དེ་ནས་མི་མང་པོ་བྱུང་བ་ཡིན་ན། དེ་ནས་མ་ཀོར་སི་ཅིག་བཟོ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་འདི་ང་ཚོ་ད་བོད་ཀྱི་རིག་གཞུང་ནང་ལོགས་ལ་ལོ་ཐོ་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། ང་ཚོ་ཉི་མ་རེ་རེ་ལ་ཡ་བླང་དོར་ག་འདྲ་སེ་བྱེད་དགོས་རེད། དེ་ཚོ་ཚང་མ་འདི་ནང་ལ་གསལ་པོ་གསལ་རྐྱང་བྱས་ནས་ཡོད་པ་རེད། འདི་ཡིན་དུས་འདི་འདྲ་ཅིག་ཞུ་ཡ་ཡོད་ར། རྣམ་པ་ལྷན་རྒྱས་ཚོ་ད་སྦྱང་འདོད་ཡོད་པ་ཡིན་ན། དེ་ནས་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།